ལ་ཕེབས་སོང་། མདོ་ཁམས་ཀ་བ་ཚོ་ལ་ཁྱོད་ཀྱིས་བྱམས་པ་གནང་གི། ཚང་མ་མ་མཇལ་ཡུན་རིང་། མ་མཇལ་ཡུན་རིང་། ད་ང་ཚོ་ངོ་མ་དེ་ལ་མ་ཐུག་འགྲོ་ཡིན་ད། ངོ་མ་དེ་ངོ་མ་དེ། ད་བར་དུ་འགྲོ་ཡིན་སོང་སོང་། ད་ལྟ་རྗེས་ལ། དཔེ་མེད་ར་པ་ཨ་པོན་མ་ལ་ན་ཨ་པོན་མ་དེ་དེ་རེད། འདི་གཉིས་ཕལ་ཆེར་གཅིག་པ་འགྲོ་རེད། དེ་ཏེ་ལི་པི་ཡ་ཅིག་ལབ་ར། ཏེ་ལི་པི་ཡ་ཅིག་ལབ་ཚང་མ་ང་ཚོ་ཧའི་ཝེ་འགྲོ་དུས་ཚང་མ་ར། ཁོ་ཚོ་མཉམ་པོ་ཨ་ནི་ཀར་འགྲོ་རྒྱུ་བཟོ་ཡ་ཡོད། དེ་ཀར་འགྲོ་དུས་ཚང་མ་ཁྱོད་རང་ར། ག་རེ་ཟ། ཁ་ཐུག་ར་མོ་ཊ་དེ་བཞག་དགོས་མ་རེད། མོ་ཊ་བཏང་ནས་འགྲོ་བཞག་འགྲིག་གོ་རེད། གང་ཡིན་ཟེར་ན་ར་ཁོ་ཚོ་གི་ར་དུས་ཚོད་ར་ཨ་ནི་སེབ་བྱེད་ཆེད་དུ་བཟོ་དགོས་རེད་དེ། ཨ་ནི་ཏེ་ལི་པི་ཡ་ཅིག་ལབ་ཚང་མ་ཁྱོད་རང་གལ་སྲིད་དེ་ཡོད་ཡིན་ར། འདི་ལྟ་ཡོད་ས་བཟོ་འདི་ལྟ་ཡོད་ས་བཟོ་དང་འགྲོ་ཡ་ཡོད་མ་རེད། གཞན་པ་ཚང་མ་ལ་འགྲོ་ཡ་ཡོད་མ་རེད། གཞན་པ་འདི་འགྲོ་དུས་ཚང་མ་ར་ཁོ་ཚོ་སྒོ་ཕྱེ་ཤེས་པ་ནས་བཞག་ཞིག་རེད། ཁ་ཐུག་བཏང་ནས་འགྲོ་བཞག་འགྲིག་གོ་རེད། གང་ཡིན་ཟེར་ན་ཁྱོད་རང་གི་དངུལ་དེ་རང་བཞིན་ཐོན་འགྲོ་གི་རེད་ཁོ་རང་གི་མ། ར། འོ་འདི་དེ་ཨ་ནི་ང་ཚོ་ཧའི་ཝེ་སྒང་ལ་ཨ་ནི་ང་ཚོ་ངལ་གསོ་རྒྱག་ས་ག་འདྲ་འགྲོ་འདུག་ལབ་དགོས་ར། ངལ་གསོ་རྒྱག་ས་འདུག་ལབ་ཟེར་ར། དེ་འོག་ལ་ག་ག་འདུག་ལབ་ནི་ཀི་ལོ་མི་ཊར་2་རྗེས་ལ་འགྲོ། འདི་གཉིས་གཅིག་པ་རེད། འདི་གཉིས་གཅིག་པ་རེད། དེ་འདི་གཉིས་གཅིག་པ་ཁྱད་པར་ག་རེ་ཡོད་ལབ་ནི། འདི་དེ་ག་འདྲ་ཟེར་ལབ་ནི། ཁྱོད་རང་ལམ་ཁ་འདུག་ཧའི་ཝེ་ཡར་འགྲོ་དུས་ཚང་མ་ཧའི་ཝེ་ནས་མར་ཏིས་ཐོན་ཡོང་བ་དང་ར། ཨ་ནི་ག་རེ་ངལ་གསོ་རྒྱག་ས་དེ་ཡོད་རེད། འདི་གང་ཡིན་ཟེར་ན་མར་ཏིས་ཐག་རིང་མོ་འདུག་ཧའི་ཝེ་ནང་ལ་མར་ཐོན་ཐོན་ཚར་རྗེས་ལ་ད་དུང་མར་ཏིས་ཐག་རིང་གི་མར་ཕྱི་ལོགས་འགྲོ་ཏིས་ཅིག་འགྲོ་དགོས་ཡོད་དེ་རེད། ཡིན་དེ་གཅིག་པ་རེད། ད་གང་ལྟར་གང་ཡིན་ཟེར་ན་ཁོ་ཚོ་གཉིས་ཆ་ར་ངལ་གསོ་རྒྱག་ས་འདུག་ལབ་དགོས་ར། འོ་མོ་ཊ་བཏང་དུས་ཡོད་དུས་ཚང་མ་འདི་ག་འདྲ་ཟེར་ལབ་ན་ཁྱོད་རང་ར་ཨ་ནི་ད་ལྟ་ཨ་ནི་མོ་ཊ་བཏང་ས་ག་རེ་ཟེར་ལམ་ཁ་ག་རེ་གུ་སླེབས་དགོས་རེད་ལབ་ནི་ལམ་ཁ་ཆེན་པོ་འདྲ་བོ་ཅིག་ཧའི་ཝེ་འདྲ་བོ་ཅིག་སླེབས་དགོས་རེད། དེ་ཧའི་ཝེ་དེ་ག་ཚོད་བཏང་ཆོག་གི་110་བཏང་ཆོག་གི་རེད། འོ་ཡ་ད་དེ་100་བཏང་ཡ་110་བཏང་ཡ་དེ་བཟོ་བ་ཅིག་ར། འོ་འདི་རེད། འདི་ནི་མི་གཅིག་པུ་འགྲོ་ས་རེད། མི་གཅིག་པུ་འགྲོ་ས། མི་གཅིག་པུ་འགྲོ་ས་གི་ལམ་ཁ་རེད་ལབ་དགོས་རེད། མོ་ཊ་དེ་གཅིག་རེད། དེ་ཚོ་ཚང་མ་འགྲོ་ཡ་ཡོད་མ་རེད། ཨ་ནི་ང་ཚོ་ལྕགས་རྟ་བཏང་ཆོག་རེད། ལྕགས་རྟ་དེ་ལྕགས་རྟ་ཞོན་ཆོག་རེད། ལྕགས་རྟ་དེ་ཡིན་ན་ཡང་ག་ལེ་ག་ལེ་དཔེ་ཞོན་གི་རེད། འོ་འདུག་སེ་རེད། འོ་མི་འགྲོ་ས་གི་ལམ་ཁ་དེ་བཟོ་བ་བྱེད་བྱེད། འདི་ལྕགས་རྟ་གི་ལམ་ཁ་རེད། ལྕགས་རྟ་ལམ་ཁ་དང་ལྕགས་རྟ་ལམ་ཁ་དེ་ལ་སུ་འགྲོ་ཆོག་མ་རེད། མོ་ཊ་འགྲོ་ཡ་ཡོད་མ་རེད། མི་འགྲོ་ཡ་ཡོད་མ་རེད། ལྕགས་རྟ་ལམ་ཁ་དེ་ལ་ལྕགས་རྟ་རིགས་གཉིས་འགྲོ་ཡ་རེད། ལྕགས་རྟ་འཁོར་ལོ་གཉིས་ཆེ་བ་ཡོད་རྒྱུ་བྱེད། གསུམ་ཆེ་བ་ཅིག་ཡོད་རྒྱུ་བྱེད། གཉིས་འགྲོ་ཡ་ཡོད་རེད། ལྕགས་རྟ་ལམ་ཁ་བཟོ་བ་བྱེད་བྱེད། འདི་ལ་ཧའི་ཝེ་ཡོད་ལབ་དགོས་རེད། ཧའི་ཝེ་ལ་ལམ་ཆེན་ཡོད་རེད་ལབ་དགོས་རེད། དེ་འདི་ཡོད་དུས་ཚང་མ་ལམ་ཆེན་སྒང་ལ་ར་130་བཏང་ཆོག་གི་རེད། ལམ་ཆེན་བཟོ་བ་བྱེད་བྱེད། འདི་ར་པོ་སི་ཏི་སེ་ཁུ་ལ་ཟེར་དེ་རེད། ང་ཚོ་པོ་སི་ཏི་སེ་ཁུ་ལ་ཟེར་མ་ང་ཚོ་ག་འདྲ་ལབ་དགོས་རེད་ད། སྤྱིར་བཏང་འདི་ག་ཐོན་གི་རེད་ལབ་ན་མང་ཆེ་ང་ཚོ་ཧའི་ཝེ་སྒང་ལ་ཡོད་རེད། ཧའི་ཝེ་སྒང་ལ་ཡོད་རེད། འདི་ག་རེ་ཡོད་ལབ་ན་སྨན་བཅོས་བྱེད་ས་ཁང་པ་ཡོད་ལབ་དགོས་རེད་ད། ཨ་འདྲ་མཚམས་མཚམས་དྲི་བ་འདྲ་སླེབས་གི་འདུག་ག་རེ་ཟེར་ཡིག་ཚད་བཏང་ཚང་མ་ར་འདི་སྨན་ཁང་རེད་ལབ་ནི་ཡོད་ཅོ། འདི་སྨན་ཁང་རེད་ཟེར། འདི་སྨན་ཁང་མ་རེད་ད། སྨན་བཅོས་བྱེད་ས་ཁང་པ་ཅིག་འདུག་ལབ་དགོས་རེད་ད། གལ་སྲིད་ང་ཚོ་གནས་སྟངས་ཛ་དྲག་པོ་འདྲ་བོ་བྱུང་བ་ཡིན་ན་དཔེ་ཆ་བྱས་ན་ཁྱོད་རང་གི་མོ་ཊ་ནང་ཡོད་མཁན་གྱི་མི་འདི་ནད་པ་འདྲ་བོ་ཆགས་ཐུག་ཆ་གོ་ཆ་ནི་སྨན་བཅོས་འདྲ་བོ་བྱེད་དགོས་ཡ་ཡིན་ནི་དེ་མཐོང་དུས་ཚང་མ་ར་བ་འདི་ལ་ལྟ་ལོ་ལྟ་ནས་འགྲོ་འགྲིག་གི་རེད། SOS ལབ་དུས་ཚང་མ་ར་འདི་ཁ་པར་རྒྱག་ས་དེ་ཁྱོད་རང་མོ་ཊ་འཕྲོ་བརླག་འགྲོ་འགྲོ་བྱེད་ཨ་འདྲ་འགྲོ་བྱེད་དུས་ཚང་མ་ར་ནི། འདི་གི་ར་འདི་ཁ་པར་བརྒྱུད་ནས་ར་ནི་ཁ་པར་བཏང་འགྲིག་གི་རེད། ཨིན་ཤོ་རན་སི་ཅིག་ར་ཨིན་ཤོ་རན་སི་ཅིག་དེ་ཚོ་ལ་བཏང་འགྲིག་གི་རེད། དེ་འདི་ག་རེ་ཕན་ཐོགས་གི་རེད་ལབ་ན་ར། གལ་སྲིད་ཁྱོད་རང་འདི་ཁ་པར་བེད་སྤྱོད་བྱས་ནས་ཨ་ནི་ཁ་པར་རྒྱག་པ་ཡིན་ན་ར་ཁོ་ཚོ་གིས་ཨ་ནི་ཁྱོད་རང་གི་ས་ཁྲ་དེ་ག་བ་ཡིན། ཁྱོད་རང་ད་ལྟ་ག་བ་བསྡད་ཡོད་ན་དེ་ཚང་མ་ལྟ་ཐུབ་གི་རེད་འདི་སྒང་ལ་ར། གཞན་དག་འདི་དེ་ཅི་འདྲ་གཞན་དག་འདི་ཁ་པར་ཅི་འདྲ་འདི་ཁ་པར་དེ་དེ་ག་རུ་ལ་ཁ་པར་རྒྱག་ས་རེད། ཁྱོད་རང་ཁ་པར་སུ་ལ་རྒྱག་ན་འགྲིག་གི་རེད་ར། འོ་ཁོ་ཚོ་གཉིས་ཁྱད་པར་དེ་རེད། ཡིན་ན་འདི་གི་ལྟ་དུས་ཚང་མ་ར་ཁྱོད་རང་ས་ཁྲ་ག་བ་ཡོད་དེ་ཚོ་ཁོ་ཚོ་ཧ་གོ་གི་མ་རེད། འདི་གི་ཧ་གོ་གི་རེད། འདི་བྱས་ཙང་ར་བྱས་ཙང་འདི་མོ་ཊ་འཕྲོ་བརླག་འགྲོ་དུས་ཚང་མ་ཨ་ནི་འདི་བེད་སྤྱོད་བྱས་ནས་འདི་བེད་སྤྱོད་བྱེད་དགོས་རེད། འདི་ག་རུ་ལ་ཁ་པར་རྒྱག་ས་རེད་ག་རུ། འདི་དེ་ཊུ་རི་སི་ཊི་དེ་ཚོ་སྐད་ཆ་དྲི་ས་རེད། སྔོན་མ་རེད་དེ། དེང་སང་དེ་ཅི་འདྲ་བེད་སྤྱོད་ཟེར་མཁན་ཡོད་མ་རེད་རོ། འདི་ནི་སྔོན་མ་འདི་ག་འདྲ་ཟེར་ལབ་མཚམས་མཚམས་ང་ཚོ་ལམ་ཁ་བརླག་རོ། ལམ་ཁ་བརླག་དུས་ཚང་མ་རོ། ཨ་ནི་ཁྱོད་རང་ག་འདྲ་སེ་འགྲོ་དགོས་རེད་ཟེར་ནས་སྐད་ཆ་དྲི་ས་ཡོད། སྐད་ཆ་དྲི་ས་ཡོད་རེད་ལབ་དགོས་རེད། དེ་དེང་སང་ཅི་འདྲ་བེད་སྤྱོད་ཡོད་མ་རེད། འདི་གཅིག་པ་རེད། འདི་གཅིག་པ། འདི་ཚང་མ་ག་རེ་ཟེར། འདི་ར་སྐད་ཆ་དྲི་ས་ཡོད་རེད་ལབ་དགོས་རེད། འདི་ལ་སྐད་ཆ་དྲི་ས་ནང་ལོགས་ག་རེ་ག་རེ་ཡོད་རེད་ལབ་སོང་ཙང་སྔོན་མ་འདི་གི་འདུག་སེ་མར་བྲི་གི་རེད། འདི་ཚོ་གི་ཡི་གེ་མར་བྲི་གི་རེད། ད་ལྟ་བྲིས་མི་འདུག་སྤྱིར་བཏང་བྲི་གི་རེད། འོ་འདི་འདུག་འདི་ནི་ཀམ་པིན་བྱེད་ས་ཡོད་རེད། ཀམ་པིན་ང་ཚོ་དེ་ཡོད། ཧའེ་ཝེ་གི་ལ་ཡོད་རེད། ཧའེ་ཝེ་གི་ལས་དེ་ཚང་མ་རོ། ཨ་ནི་ཁྱེད་རང་དོན་ལ་ག་རེ་ཟ། ཀམ་པིན་བྱེད་ས། ཀམ་པིན་ལ་ཚང་མ་ང་ཚོ་གུ་འགྲོ་ཕུལ་རོ། ཨ་ནི་ཚང་ཚང་ཆང་ཁང་འགྲོ་དུས་ཚང་མ་གུ་འགྲོ་ཕུལ། ཨ་འདྲ་འགྲོ་བྱེད་ས་ཡོད་རེད་ལབ་དགོས་རེད། ཀ་ཧ་ཝང་དང་ཨོ་ཏོ་ཀ་ཧ་ཝང་ལ་ཚང་མ་དེ་རེད། ང་ཚོ་མོ་ཊ་ཁང་པ་ནང་བཞིན་ཡུལ་ལྗོངས་མོ་ཊ་ཡོད་དེ། ང་ཚོ་མོ་ཊ་དེ་ཚོ་བཞག་ས་གི་ས་ཆ་ཡོད་རེད་ལབ་དགོས་རེད། ཨ་ནི་ཀ་ཧ་ཝང་དེ་ཅིག་ཀམ་པིན་སྙིང་རྗེ་ཡོད་རྒྱུ་གི་ས་ཆ་ཡོད་རེད་ལབ་དགོས་རེད། འོ་དེ་རོ། དེ་ག་རེ་ཟེར། ཏུ་ནི་སི་ལ་ཚང་མ་འདི་རོ། ཨུ་བེ་ཇི་ཏུ་ནི་སི་ལ་ཚང་མ་དེ་རེད། ང་ཚོ་དེ་འདྲ་བོ་ཅིག་རེད། མགྲོན་ཁང་འདྲ་བོ་ཅིག་རེད། ད་ལྟ་མགྲོན་ཁང་ནང་ལོགས་དེ་ཡང་སྤྱིར་བཏང་གི་མགྲོན་ཁང་དང་མཉམ་པོ་མ་འདྲ་བ་དེ་ག་རེ་ཡོད་ལབ་ན། ཁོ་གོང་ཆུང་ཆུང་སྤེལ་ཡོད་རེད། གོང་ཆུང་ཆུང་སྤེལ་ཡོད་རེད། གོང་ཆུང་ཆུང་སྤེལ་ཡོད་རེད། དེ་ཡིན་ན་ཡང་ང་ཚོ་ཆ་རྐྱེན་དེ་ཚོ་ཡང་ཡག་པོ་ཡག་པོ་ཞིག་འདྲ་ཡོད་མ་རེད། ང་ཚོ་ཉལ་ཁང་གཅིག་ནང་ལོགས་ཁོ་རང་རྦད་དེ་ཉལ་ཁྲི་ཁོ་རང་གསུམ་བཞི་ཙམ་ཡོད་རྒྱུ་འདུག་ཡིན་ན་ཡང་གོང་ཆུང་ཆུང་སྤེལ་ཡོད་རེད། དེ་ག་རེ་གི་ཅིག་ཆེད་དུ་བཟོ་དགོས་རེད་ལབ་ན། སྤྱིར་བཏང་གི་ང་ཚོ་གི་གཞོན་གཞོན་དེ་ཚོ་ཆེད་དུ་བཟོ་དགོས་རེད། དངུལ་མེད་རྒྱུ་དེ་ཚོ་ཆེད་དུ་འདུག་སློབ་གྲྭ་ནས་མར་ཐོན་བཞག་རྒྱུ་སྤུ་གུ་དེ་ཚོ་འདྲ་བོ་ཅིག་རེད་བ། ཨ་ནི་ཡང་མིན་ནས་དེ་གང་ལྟར་ཡང་འདུག་སྤྱིར་བཏང་དུ་ཁོ་ཚོ་དམིགས་ཡུལ་དུ་དེ་སྤྱིར་བཏང་གཞོན་གཞོན་དེ་ཚོ་ཆེད་དུ་བཟོ་དགོས་རེད། དེ་ཡིན་ན་སུ་ཉལ་ཁ་འགྲོ་ན་འགྲིག་གི་རེད། ད་ཁྱོད་རང་རྒན་རྒོན་ཡིན་ལ་རོ། ཨ་ནི་ཁྱོད་རང་དེ་ནང་འགྲོ་འགྲིག་གི་རེད། གོང་ཆུང་ཆུང་སྤེལ་ཡོད་རེད། མགྲོན་ཁང་རེད་ད། དེ་འདྲའི་མགྲོན་ཁང་ཡོད་རེད་ལབ་དགོས་རེད་བ། དེ་འདི་ག་རེ་ཡིན། ཆང་ཆང་བྱེད་ས། ཆང་ཆང་བྱེད་ས་ར། ཚང་ཚང་ང་ཚོ་ཧའེ་ཝེ་ནང་ནི་མོ་ཊ་ཡུན་རིང་མོ་འགྲོ་ར། ཨ་ནི་ཐང་ཆད་དུས་ཚང་མ་ར། ཨ་ནི་ཆང་ཆང་བྱེད་ས་ཨ་འདྲ་འགྲོ། མོ་ཊ་མར་བཞག་ཆང་ཆང་བྱེད་ས་ཨ་འདྲ་འགྲོ་ས་ཆ་ཡོད་རེད་ལབ་དགོས་རེད། འདི་སི་ཀི་ལོ་འདྲ། སི་ཀི་ལོ་ཚང་མ་གངས་ཤུད་ས་ཡོད། གངས་ཤུད་ས། གངས་ཤུད་ས་ཡོད་རེད་ལབ་དགོས་རེད། འོ་འདི་ར་པིག་ནིག་ར། པིག་ནིག་བྱེད་ས། ད་ང་ཚོ་སེང་ལངས་ས་རེད། སེང་ལངས་ས། ག་ཨོ་ཏོ་ལོ་ཚང་མ་ར་དེ་རེད། ང་ཚོ་མེ་འཁོར་གི་ར་ཁྱོད་རང་མོ་ཊ་དེ་ཚོ་འཁྱེར་འགྲོ་ས་གི་ས་ཆ་ཡོད་རེད་ལ། འོ་དེ་རུ་ཨ་ནི་གྲུ་གཟིངས་སྒང་ལ་འཁྱེར་ས་འདུག་གྲུ་གཟིངས་སྒང་ཚང་ཚང་ང་ཚོ་རྒྱ་མཚོ་མར་ཁྲིད་འགྲོ་དུས་ཚང་མ་དེ་ཚོ་དཔེ་མང་པོ་ཡོད་རེད། རྒྱ་མཚོ་ཁྲིད་སླེབས་དུས་ཚང་མ་ཁྱོད་རང་རྒྱ་མཚོ་མར་མོ་ཊ་བཏང་མར་ཁྲིད་དུས་ཚང་མ་ཨ་ནི་ཁོ་ཚོ་གྲུ་གཟིངས་ཆེན་པོ་ནང་ལོགས་ར་མོ་ཊ་ཚོ་འཁྱེར་ནས་འགྲོ་ཤག་གི་ཨ་འདྲའི་ས་ཆ་ཡོད་རེད། འོ་དེ་ཚོ་ལབ་དགོས་རེད། འདི་ར་གསང་སྤྱོད་ཡོད་རེད། གསང་སྤྱོད། གསང་སྤྱོད་ཡོད་རེད་ལབ་དགོས་རེད་ད། འདི་ར་ང་ཚོ་དབང་པོ་ཅན་དེ་ཚོ། དབང་པོ་སྐྱོན་ཅན་ཡོད་མཁན་དེ་ཚོ་ཚང་མ་འདུག་འགྲོ་ས་ཡོད་རེད་ལབ་དགོས་རེད། བེད་སྤྱོད་བྱེད་ས་ར་ལམ་ཁ་དེ་ཚོ་ཏག་ཏག་ཡོད་རེད། གསང་སྤྱོད་དེ་ཚོ་མ་རེད། ད་ལམ་ཁ་ཏག་ཏག་ཡོད་རེད་ལབ་དགོས་རེད། ང་ཚོ་སྣུམ་བླུགས་ས་ཡོད་རེད་ལབ་དགོས་རེད། སྣུམ་བླུགས་ས། དེ་ནི་འོ་འདི་གཉིས་ཁྱད་པར་ཡོད། ད་འདི་གཉིས་སྤྱིར་བཏང་འདི་ཨ་འདྲ་འདྲ་བོ་ལྟ་ཡོད་དུས་ཚང་མ་ར་ཆུ་ཚོད་21་ཚང་མ་ག་དུས་ཡིན་ལ་སྒོ་ཕྱེ་ནས་བཞག་ཞིག་ཡོད་རེད། དེ་འདི་ཁྱད་པར་ག་རེ་ཡོད་ལབ་ན། འདི་འོག་ལ་པུ་ལི་སི་ར། GPL ཅིག་ནང་ལ། GPL ཚང་མ་འདི་གཉིས་སྤྱིར་བཏང་རིགས་ར་སྣུམ་བླུགས་ས་ཡོད་རེད་ཟེར། ཡིན་ན་ཡང་འདི་ནང་ལོགས་ག་རེ་ཡོད་ལབ་ན། GPL ཚང་མ་ང་ཚོས་པེ་ཊོལ་ལབ། པེ་ཊོལ་ང་ཚོས་ཁྱི་ཡུ་ལབ་དགོས། ཁྱི་ཡུ། ཁྱི་ཡུ་མང་པོ་ཡོད་རེད་ལབ་དགོས། འོ་འདི་ཚང་མ་ར་ཨ་ནི་ང་ཚོ་འདི་གི་འདི་སྣུམ་བླུགས་ས་གི་རྟགས་རེད། འདི་ཚང་མ། འདི་ཚང་མ་སྤྱིར་བཏང་འདི་གོང་ཁ་ལ་ཡང་བྲིས་གི་རེད། ག་རེ་ག་རེ་ཡོད། མང་པོ་ཡོད། ག་རེ་ག་རེ་ཉུང་ཉུང་ཡོད་རེད། ག་རེ་ག་རེ་ཞེ་དྲག་ཡོད་མ་རེད་ཟེར་བ། སྣུམ་གི་རིགས་ནང་ལོགས་ལ། སྣུམ་ནང་ལོགས་རིགས་མང་པོ་འདུག་འདི་ནང་ལོགས་GPL འདི། འདི་ནང་ལ་པེ་ཊོལ་མང་པོ་ཡོད་རེད་ཟེར་ཨ་འདྲ་སྐད་ཆ་བྲིས་འདུག་འོ་ལ། ཟ་ཁང་ཡོད་རེད་ལབ། ཟ་ཁང་། ཟ་ཁང་། ཟ་ཁང་དེ་རུ་ཨ་ནི་ཉི་མ་དེ་ག་དུས་ན་སྒོ་ཕྱེ་བསྡད་གི་རེད་ད། མགྲོན་ཁང་ཡོད་རེད་ཟེར། མགྲོན་ཁང་། མགྲོན་ཁང་ར། ཇ་ཁང་ཡོད་རེད་ཟེར། ཨ་ནི་ང་ཚོ་ཆུ་ནང་ལོགས་ཨ་ནི་འགྲོ་བྱེད་ས་ཡོད། ག་རེ་ཟེར་དགོས་ད། དེ་ངས་ཧ་གོ་མ་སོང་། ཇོ་རུ་མ། ཆུ་ནང་ལོགས་ཨ་ནི་གྲུ་གཟིངས་འགྲོ་ཆུང་ཆུང་ཁྱེར་ན་འདི་ཡར་མར་དེ་བྱེད་ས་ཡོད། འོང་དེ་ཡོད་རེད་ལབ་དགོས། འོང་ཡ། ཏི་རི་ཕི་ཁི་ལ་ཚང་མ་དེ་ར། ང་ཚོ་ཅིག་ག་རེ་ཟེར། གངས་རི་སྒོར་ཡར་འགྲོ་དུས་ཚང་མ་ཅིག་ཨ་འདྲ་འགྲོ་ཅིག་ཁང་པ་འགྲོ་ཅིག་ཆུང་ཆུང་འགྲོ་ཅིག་མོ་ཊ་འགྲོ་ཅིག་ག་རེ་ཟེར་ད། ག་རེ་ཡིན་ལ་ཧ་གོ་མ་སོང་། ག་ལ་ཧ་གོ་མ་སོང་། དེ་འོ་དེ་ཡོད་རེད་ལབ་དགོས་ར། འདི་གཉིས་གཅིག་པ་འགྲོ་རེད་ད། གཉིས་གཅིག་པ་འགྲོ། གཅིག་ཁང་པ་འགྲོ་ཡོད་རྒྱུ་འདུག་གཅིག་ཁང་པ་འགྲོ་མེད་རྒྱུ་དེ་རེད་འདུག་པོན་ཊི་ཝིའུ་ལ་ཚང་མ་ར་དེ་ཁྱོད་རང་འདི་ཡིན་དུས་ཚང་མ་སྤྱིར་བཏང་མང་ཆེ་ར་ཡ་རི་སྒང་ལ་འགྲོ་ལས་ཀྱི་རེད། རི་སྒང་འདི་པོན་ཊི་ཝིའུ་ལ་ཚང་མ་དེ་ཧའི་ཁྱོད་རང་མོ་ཊ་མར་བཞག་ར། མར་བཞག་དེ་ཡ་རི་སྒང་འགྲོ་ལས་ཀྱི་རེད། རི་སྒང་ལས་དུས་ཚང་མ་ར་ཁོར་ཡུག་དཔེ་ཡག་པོ་མཐོང་ས་གི་ས་ཆ་ལས་ཀྱི་རེད་ལབ་དགོས་རེད། འདི་སྤྱིར་བཏང་གལ་ཆེན་པོ་འགྲོ་གི་རེད་ད། འདི་སྤྱིར་བཏང་མང་ཆེ་ག་བ་ཡོད་ལབ་ནི་ང་ཚོ་ཏུ་ནེལ་ནང་ལ་ཕུག་ལམ། ཕུག་ལམ་དེ་ཚོ་ནི་ཡོད་རེད། ག་རེ་ཡོད་ལབ་ནི་དེ་ཁྱོད་རང་ཚང་ཚང་ཕུག་ལམ་ནང་ལ་ནི་ང་ཚོ་ ཅིག་མོ་ཊ་འགྲོ་བརྡབ་ཡང་མེ་སྐྱོན་འགྲོ་ཞུ་དུས་ཚང་མ་རོ། ཨ་ནི་ཁྱོད་རང་འདི་ག་རེ་རེ་ཌི་ཡོ། ཁྱོད་རང་རེ་ཌི་ཡོ་ཡོད། རེ་ཌི་ཡོ། རེ་ཌི་ཡོ་ནང་ལོགས་རོ། 103 རོ། ནང་ལོགས་དེ་ག་རེ་དེ་ནང་ལོགས་ཉན་པ་ཡིན་ན་རོ། ཨ་ནི་ཁྱོད་རང་དུས་ལམ་དུས་གནས་ལ་ནང་ལོགས་གནས་སྟངས་ག་རེ་བྱུང་ཤག་ཨ་ནི་ག་འདྲས་སེ་འགྲོ་དགོས་འདུག་ག་འདྲས་སེ་རེད་ཤག་ཟེར་གནས་སྟངས་ཚང་མ་དེ་ནང་ཤེས་དགོས་རེད། སྤུ་གུ་དེ་ཚོ་ཟིང་ལངས་ས་ཟེར་བྱ་ཡོད་རེད། འོ་ཡ། ཀ་ཧ་ཝང་དང་ཀ་ཧ་ཝང་ནང་ལོགས་ང་ཚོ་ག་རེ་ཡོད་རེད། གསང་སྤྱོད་ཡོད་ར། གསང་སྤྱོད། གསང་སྤྱོད་དེ་མར་བཤུ་ས་གི་ས་ཆ་ཡོད་རེད་ལབ། ཁོ་ཚོ་གསང་སྤྱོད་དེ་ཆུ་ཚ་བོ་དེ་ཅི་ཨ་ནི་གད་སྙིགས་ཀྱི་དེ་ཚོ་ཚང་མ་མར་བཤུ་ས་གི་ས་ཆ་ཡོད་རེད་ལབ། ར། ཨ་ནི་འདི་དུ་ATM ཡོད་རེད་ལབ། ATM། ATM ཡོད་རེད་ལབ། འོ་འདི་དུ་ར་འཁོར་ལོ་ལ་དབུགས་རྒྱག་ས་འདུག་འཁོར་ལོ་ལ་དབུགས་རྒྱག་ས་ཡོད་རེད། འཁོར་ལོ་དབུགས་རྒྱག་ས་དེ་འདི་དུ་ཨ་འདྲས་ལྟ་ཡོད་དུས་ཚང་མ་ར་རིན་མེད་རེད། རིན་མེད། ཧྥི་རི་རེད། ཧྥི་རི། འོ་ཡ། འདི་ཚང་ཚང་ར་ང་ཚོ་ཐང་ཆད་དུས་ཚང་མ་ཡང་མོ་ཊ་མང་པོ་བཏང་འགྲོ་དུས་ཚང་མ་ཐང་ཆད་དུས་ཚང་མ་མོ་ཊ་མར་བཞག་ཨ་འདི་བྱེད་ས་ཡོད་རེད་ཟེར། ང་ཚོ་ཡང་རྒྱུ་ཆ་འགྲོ་ལེན་ཡ་འདྲ་འགྲོ་བྱེད་ས་ཡོད། ཆུང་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 བྱེད་ས་ས་ཆ་ཡོད་རེད་ལབ། ཨ་ར། འདི་པ་ན་ཞིག་ལ་ཚང་མ་དེ་རེད། ང་ཚོ་མོ་ཊ་བཟོ་ས་ཡོད་རེད་ལབ། མོ་ཊ་གལ་སྲིད་འཕྲོ་བརླག་འགྲོ་བ་ཡིན་ནི་འདི་མཐོང་དུས་ཚང་མ་ར་མོ་ཊ་བཟོ་ས་ཡོད་རེད་ལབ། མེ་བསད་ས་དེ་འདུག་ལབ་དགོས་རེད་ར། ག་རེ། དེ་འདྲ་བའི་ང་ཚོ་པོ་དུ་སེ་ཁུ་ལ་དགོས་རེད་ད། ག་རེ་ཨི་ཤུ་དུ་སེ་ཁུ་ལ་ད། ཨི་ཤུ་དུ་སེ་ཁུ་སང་ཚང་ཚང་ང་ཚོ་ག་རེ་ཟེར་ཛ་དྲག་ཆེན་པོ་བྱུང་དུས་ཚང་མ་ར་མེ་མར་ཐོན་ས་གི་སྒོ་དེ་འདུག་ད་ལྟ་འདི་སྒོ་དེ་ག་རེ་ཟེར། འདི་དཀར་པོ་ཅིག་འདུག་དཀར་པོ། དཀར་པོ་དེ་ག་ཡོད་ན་ག་རེ་ད། འདི་ད་ལྟ་ཨ་དོ་ཨ་དེ་འདུག་ཨ་དོ་ཨ་དེ་ཚོ་གཡོན་ཕྱོགས་སུ་མར་ཡོད་རེད་ལབ། གཡས་ཕྱོགས་སུ་མར་ཡོད་རེད་ཟེར། གཅིག་པ་རེད་ད་དེ་ཚོ། རོ། ཕོ་དུས་ཧི་ཇི་ནི་ཧི་ཇི་ནི་ལ་ཚང་མ་དེ་དེ་རེད། ང་ཚོ་དཔེ་ཆ་བཞག་ན་ཡང་ཁྱོད་རང་བོད་ནས་འགྲོ་བ་ཡིན་ན་རོ། ད་བོད་ནང་ལོགས་ཀྱི་ཕོ་དུས་ཧི་ཇི་ནི་ག་རེ་ཡོད་ལ་ནི་དེ་རྩམ་པ་འགྲོ་ཡོད་ནས་འགྲོ་ཡོད་རེད། དེ་ཁོང་བྲི་དགོས་རེད་ད། འདི་ག་བྲི་དགོས་ཡོད་རེད། འོ་དེ་དུས་སུ་འགྲོ་རེད་ཤག་ད། ད་ཅི་ད་རྫོགས་ཡིན་ཟེར། ཡ་ཡ་ནི་ཚེ་རིང་། རྗེས་མ་མཇལ་ཡོང་། རྗེས་མ་མཇལ་ཡོང་།